སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་དཀར་མཛེས་རྫོང་སེམས་ཁམས་ཤང་གི་མངའ་ཁོངས། ཉག་ཆུའི་བྱང་རྒྱུད་ཀྱི་རི་སྐེད་དུ། བརྗིད་ཆགས་ཉམས་ཀྱིས་བཏོད་པའི་དགེ་ལུགས་པའི་དགོན་པ་ལྟ་ཡོད་པ། དེའི་མཚན་ལ་བེ་རི་དགོན་ཞེས་སོ། བེ་རི་དགོན་གྱི་མཚན་ཆ་ཚང་ལ་བེ་རི་དཔལ་ལྡན་བསམ་འཕེལ་གླིང་ཞེས་གསོལ་ཞིང་། དགོན་བདག་སྤྲུལ་སྐུ་སྐུ་ཕྲེང་དང་པོ་བློ་བཟང་བརྩོན་འགྲུས་མཆོག་གིས་1648ལོར་ཤག་འདེབས་མཛད། རྗེས་མ་ཧོར་དགོན་སྡེ་13གྱི་ཡ་གྱལ་དུ་བགྲངས། རྒྱལ་གཅེས་ཆོས་གཅེས་ཀྱི་མི་སྣ་གྲགས་ཅན་ཏེ། དགོན་བདག་སྤྲུལ་སྐུ་སྐུ་ཕྲེང་ལྔ་པ་ཡིས་དགོན་བདག་མཛད་ཅིང་སྙན་པའི་གྲགས་པ་ཡུལ་གྲུ་ཀུན་ཏུ་ཁྱབ། འདི་ནང་བཞིན་བེ་རི་དགོན་པའི་གི་ཨ་ནི་མདོ་རེད། དེ་ནས་འདི་ནི་དཔེ་མཛོད་ཁང་རེད། འདི་ནི་གཞུང་ཁང་རེད། འདི་ནི་བྱང་ཆུབ་རབ་རྒྱས་གླིང་རེད། དེ་ནས་འདིའི་མཐའ་ནང་བ་ལ་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་སྐོར་ར་སྐོར་ས་འདུག་དེ་འདྲ་ཞིག་བཞུགས། འདི་ལ་ཕར་ཕྱོགས་ཕྱོགས་ལ་དེ་ནས་དགོན་བདག་སྤྲུལ་སྐུ་གི་བླ་རུང་རེད། བློ་བཟང་ནི་དགོན་པའི་ནང་གི་དགེ་འདུན་པ་ཞིག་རེད། ཁོང་དགོན་པའི་ནང་ཞུགས་ནས་མི་ལོ་26འགོར། ལོ་རྟག་པར་སྒྲིབ་སྦྱོང་ཉམས་ལེན་བྱེད་ཅིང་། དགོན་པའི་ནང་གི་འཛུགས་སྐྲུན་བཀོད་པ་རེ་རེ་ཁོང་ལ་ཆ་རྒྱུས་གསལ་པོ་ཡོད། ཆོས་ལུགས་གསུང་འཕྲིན་སྟེགས་བུ་ནས་གསུང་ཆོས་གསོལ་འདེབས་ཞུ་བ་དང་། ཆོས་སྐྱོང་སྲུང་མ་ལ་མཆོད་བཀུར་བྱེད་པ་ནི་བློ་བཟང་གི་ཉིན་རྒྱུན་གྱི་ལས་ཀ་ཞིག་ཏུ་གྱུར་ཡོད། བསང་རྩི་དང་མཆོད་པའི་དྲི་ཞིམ་དགོན་པའི་ར་སྐོར་ནང་དུ་འཐུལ་ཞིང་། བསང་དུད་ཀྱིས་ཕྱོགས་བཞིའི་མཐའ་ནས་བསྐོར་བས། བེ་རི་དགོན་པ་ནི་སྤྲིན་དཀར་གྱི་བང་རིམ་དུ་འཛུལ་བ་དང་གཉིས་སུ་མ་མཆིས་ལ། གང་ཟག་ཀུན་གྱི་དད་པའི་ཡིད་སེམས་ཅིག་ཅར་འགུག་པ་རེད། འདི་ན་ཟིན་ཡིན་ན་དེ་ནས་ད་དགེ་འདུན་མི་དབང་གི་དེ་ནས་སྔ་དྲོ་ཉིན་གུང་ཕྱི་དྲོ་རེ་དེ་ནས་ཚོགས་ཚུགས་ས་རེད། འདི་ན་ཟིན་ཡིན་ན་དེ་སུ་སུ་རྗེ་ཡོད་རེད་འདི་ནོར། དེ་ནས་འདི་གི་ཡོད་སྡེ་མི་སེར་ཆ་ཚང་འདི་གི་ནས་ཤོག་སྐོར་ར་འདུག་དེ་ནས་གསང་བ་སྨན་ལུགས་ལྟ་ས་འདི་རེད། འདུ་ཁང་ནས་བྱམས་པའི་ལྷ་ཁང་བར་ལྡེབས་རིས་འདི་དག་ལྷག་ཏུ་རྩ་ཆེན་པོ་མཐོང་། དགོན་པ་ཕྱག་བཏབ་པའི་དུས་འགོ་ནས་ད་བར་བགྲང་བྱ་300ལྷག་ཕར་བཞག་ཞིང་། ད་ལྟ་རྒྱལ་ཁབ་ཀྱི་གཙོ་གནད་རིག་དངོས་སྲུང་སྐྱོབ་ལས་ཁུངས་སུ་བསྡམས་ཡོད། ཡུལ་སྐོར་བ་མང་པོས་མཚན་སྙན་གོ་ནས་མཇལ་ས་ལ་ཡང་འོང་བ་རེད། འདི་ནི་དཔེ་མཛོད་ཁང་རེད། མ་ཚད་པའི་གི་ས་ཕྱོགས་མང་པོ་ཞིག་ནས་ཡུལ་སྐོར་བ་མང་པོ་ཞིག་འདིར་འདུ་འཛོམས་བྱས་པ་དེ་ནི། འདི་ལ་དགོན་པ་འདི་ནི་ཆོས་ལུགས་དར་སའི་གི་དགོན་པ་ཆེན་པོ་ཞིག་རེད། དེ་གི་མ་ཚད་པ་གི་འདི་གི་ནང་ལོགས་ལ་དེ་ནས་ལོ་རྒྱུས་ལོ་ངོ་300ལྷག་གི་ལོ་རྒྱུས་ལྡན་པའི་ལྡེབས་རིས་མང་པོ་མཇལ་རྒྱུ་ཡོད་པ་མ་ཚད། དེ་ནས་དགོན་བདག་སྐུ་ཕྲེང་ལྔ་པའི་གི་ལོ་རྒྱུས་ལྡན། ནམ་མཁའ་ཁྱབ་པའི་འགྲོ་བའི་དོན་མཛད་པ། རང་ཉིད་གཅིག་པུ་ཞི་བདེ་དོན་གཉེར་སྤངས། སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་ཕྱིར། བྱམས་དང་སྙིང་རྗེ་བྱང་ཆུབ་སེམས་མཆོག་བསྐྱེད། དུས་རབས་21པའི་བེ་རི་དགོན་པའི་ནང་། མར་མེའི་འོད་སྣང་གསལ་ཞིང་། དུས་གསུམ་སངས་རྒྱས་རྟག་ཏུ་བཞུགས། མཇལ་བ་ཕྱོགས་བཞིའི་སྤྲིན་གྱི་ཚོགས་བཞིན་དུ།